בימים של דריכות. ཨི་སི་རལ་གྱི་རྒྱལ་སྲུང་བློན་ཆེན་ཡོབ་གྷ་ལན་གྱིས་གནས་ཚུལ་ཞིག་ལ་གདོང་ལེན་བྱེད་རྒྱུར་གྲ་སྒྲིག་འབད་སར་གནས་རྒྱུ་དེ་ནི་འཇིགས་སྣང་དང་དངངས་སྐྲག་དང་གོ་དོན་གཅིག་མཚུངས་ཤིག་མ་རེད་ཅེས་གསལ་བཤད་གནང་ཡོད་པ་རེད། ཉེ་ཆར་ཧ་མ་སི་སྒྲིག་འཛུགས་ཀྱི་སྲིད་དོན་འགོ་ཁྲིད་ཨི་སི་མ་ཨེལ་ཧ་ནི་ཡ་ཨི་རན་གྱི་ས་ཐོག་ཏུ་ལྐོག་གསོད་དང་། དེ་བཞིན་ལེ་པ་ནན་གྱི་ནང་ལ་ཧེ་ཟི་བོ་ལའི་སྒྲིག་འཛུགས་ཀྱི་མཐོ་རིམ་འགོ་ཁྲིད་ཞིག་སྲོག་སྐྱོན་བྱུང་བའི་རྗེས་སུ། དཀྱིལ་ཤར་མངའ་ཁུལ་གྱི་ནང་ལ་འཁོན་འཛིན་གྱི་གནས་སྟངས་ཇེ་སྡུག་ཏུ་སོང་སྟེ། མངའ་ཁུལ་གྱི་ནང་ལ་འཐབ་འཁྲུག་ཇེ་ཆེར་འགྲོ་སྲིད་པའི་ཉེན་ཁར་གྱར་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་དམག་སྲིད་ལྷན་ཁང་པེན་ཊ་གོན་གྱིས་གསུངས་དོན་བྱས་ན། ཨ་རིའི་རྒྱལ་སྲུང་དྲུང་ཆེ་ལོའིཌ་ཨོ་སི་ཊིན་གྱིས་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་མཚོ་འོག་དམག་གྲུ་ཆེད་གཏོང་གནང་རྒྱུར་བཀའ་ཁྱབ་གནང་ཟིན་པ་མ་ཟད། USS Abraham Lincoln མཁའ་དམག་གནམ་གྲུ་སྐྱེལ་འདྲེན་གྱི་དམག་གྲུ་ཀྱང་མངའ་ཁུལ་གྱི་ནང་ལ་མངགས་གཏོང་གནང་གི་ཡོད་པ་རེད། ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཚོས་ཨི་སི་རལ་དང་ཧ་མ་སི་ཀྱིས་མངའ་ཁུལ་གྱི་ནང་ལ་འཁོན་འཛིན་ལྷིང་འཇགས་ཡོང་ཐབས་སུ་ཕྱོགས་གཉིས་ཀྱི་བར་ལ་མེ་འཕེན་མཚམས་འཇོག་ཞིག་ཡོང་རྒྱུར་གནོན་ཤུགས་སྤྲོད་བཞིན་པའི་སྐབས་འདི་ལ། ཨ་མི་རི་ཀས་མངའ་ཁུལ་གྱི་ནང་ལ་དམག་གྲུ་དེ་དག་ཆེད་གཏོང་གནང་གི་ཡོད་པ་རེད། ཨི་སི་རལ་གྱིས་ཧ་མ་སི་དང་ཧེ་ཟི་བོ་ལ་དེ་བཞིན་ཨི་རན་གྱི་ཕྱོགས་ནས་དགྲ་ལན་གྱི་ཕར་རྒོལ་ཞིག་བྱེད་སྲིད་པར་གདོང་ལེན་བྱེད་བཞིན་པ་དང་དུས་མཉམ་དུ། ད་བར་ཟླ་བ་10་ཙམ་སོང་བའི་ཨི་སི་རལ་དང་ཧ་མ་སི་བར་གྱི་དམག་འཁྲུག་དེ་མཚམས་འཇོག་ཡོང་ཐབས་སུ། གྷ་ཛའི་ནང་ལ་མེ་འཕེན་མཚམས་འཇོག་ཞིག་དང་། ཧ་མ་སི་ཀྱིས་བཙན་ཁྲིད་བཀག་ཉར་བྱེད་བཞིན་པ་ལྷག་འཕྲོས་དེ་དག་གློད་གྲོལ་དང་། དེ་བཞིན་གྷ་ཛའི་ནང་ལ་འགྲོ་བ་མིའི་ཕན་བདེའི་རོགས་རམ་སྐྱེལ་འདྲེན་གྱི་ཐོག་ལ་འགོག་རྐྱེན་མེད་པ་བཟོ་རྒྱུར་གྲོས་མཐུན་ཞིག་ཡོང་ཐབས་དེ་ལ་ཧྥ་རན་སི་དང་འཇར་མ་ནི། དེ་བཞིན་དབྱིན་ཡུལ་བཅས་ཀྱི་དབུ་ཁྲིད་ཚོས་རྒྱབ་སྐྱོར་གནང་གི་ཡོད་པའི་ཐུན་མོང་གི་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། ཧ་མ་སི་ཀྱིས་སྤྱི་ཟླ་10་པའི་ཚེས་7་གྱི་ཉིན་མོ་བཙན་ཁྲིད་བྱས་པའི་ཨི་སི་རལ་གྱི་མི་མང་ལྷག་འཕྲོས་དེ་དག་གློད་གྲོལ་གཏོང་རྒྱུ་དང་། དེའི་བརྡ་ལན་དུ། ཨི་སི་རལ་གྱིས་བཙོན་འཇུག་བྱས་པའི་པེ་ལེ་སི་ཐན་གྱི་མི་སེར་དེ་དག་གློད་གྲོལ་གཏོང་རྒྱུ་དང་། ཨི་སི་རལ་གྱིས་གྷ་ཛ་ནས་ཕྱིར་འཐེན་བྱ་རྒྱུ་བཅས། དུས་རིམ་གསུམ་ཅན་གྱི་གྲོས་མཐུན་འཆར་གཞི་ཞིག་ལ་འབྲེལ་ཡོད་ཕྱོགས་ཚང་མས་མོས་མཐུན་ཡོང་ཐབས་སུ་ཨ་མི་རི་ཀ་དང་ཁ་ཐར། ཨི་ཇིབ་བཅས་ཀྱིས་ད་བར་ཟླ་བ་མང་པོ་བསྟུད་མར་བར་ཞུགས་གྲོས་མོལ་མུ་མཐུད་གནང་བཞིན་པ་རེད། དེ་དང་ཕྱོགས་མཚུངས་ནུབ་ཕྱོགས་པའི་དབུ་ཁྲིད་ཁག་གི་ཐུན་མོང་གསལ་བསྒྲགས་དེའི་ནང་ལ། ཉེ་ཆར་ཧ་མ་སི་དང་ཧེ་ཟ་བོ་ལའི་དྲག་འཐབ་པའི་འགོ་ཁྲིད་གཉིས་སྲོག་སྐྱོན་གྱི་གནས་ཚུལ་དེའི་རྗེས་སུ། མངའ་ཁུལ་གྱི་ནང་ལ་འཁོན་འཛིན་ཇེ་སྡུག་དང་ཇེ་ཆེར་མི་འགྲོ་བ་བྱེད་རྒྱུར། ཨི་རན་དང་དེའི་མཐུན་ཕྱོགས་ཚོས་དགྲ་ལན་གྱི་ཕར་རྒོལ་ཞིག་བྱ་རྒྱུར་འཛེམ་ཟོན་བྱེད་དགོས་པའི་ཉེན་བརྡ་བཏང་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་གྷ་ཛའི་ནང་ལ་པེ་ལེ་སི་ཐན་གྱི་འཕྲོད་བསྟེན་ལྷན་ཁང་གིས་བརྗོད་དོན་བྱས་པ་ཡིན་ན། དམག་འཁྲུག་དེ་འགོ་འཛུགས་བྱས་པ་ནས་བཟུང་པེ་ལེ་སི་ཐན་གྱི་མི་གྲངས་39800་ལྷག་ཙམ་ཞིག་སྲོག་སྐྱོན་བྱུང་ཡོད་པ་རེད། སྔ་ལོའི་ཕྱི་ཟླ་10་པའི་ཚེས་7་གྱི་ཉིན་མོ་ཧ་མ་སི་ཀྱིས་ཨི་སི་རལ་གྱི་ཐོག་ལ་དྲག་རྒོལ་བྱས་ཏེ། མི་གྲངས་1200་ལྷག་ཙམ་ཞིག་བསད་པ་དང་། དེ་མིན་མི་གྲངས་250་བཙན་ཁྲིད་བྱས་པའི་རྐྱེན་གྱིས། ཨི་སི་རལ་དང་ཧ་མ་སི་ཀྱི་བར་ལ་ད་བར་ཟླ་བ་10་ཙམ་སོང་བའི་དམག་འཁྲུག་འདི་འགོ་འཛུགས་བྱས་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།